བླ་མ་རྔོག་པས་ཀྱི་ཨ་ནི་ད་བླ་མ་མར་པ་ལ་ཡ་འབུལ་བ་ཆེན་པོ་ཞེ་པོ་ཅིག་བསྐྱོན་བྱས། ད་ཁོ་རང་ལ་ཡ་བླ་མ་མར་པས་ཀྱི་གནང་བཞག་པའི་གི་བྱིན་རླབས་ཀྱི་རྟེན་དེ་ཚོ་མ་གཏོགས་པའི་གཞན་སྐུ་གསུང་ཐུགས་ཀྱི་རྟེན་ཡོད་ཚད་གསེར་དང་དངུལ་དང་གོས་དར་ལ་སོགས་པ་ཁོ་རང་གི་པའི་རྒྱུ་ནོར་ཡོད་ཚད། དེ་ནས་ར་སྒྱེ་མོ་ཅིག་ཡོད་རེད། ར་རྒན་ཅིག་ར་སྒྱེ་མོ་རྐང་པ་ཆག་བསྡད་ཡོད་ཅིག་ད་དེ་རྐང་པ་ཆག་བསྡད་ཡོད་པ་ཡིན་ཙང་ཨ་ནི་ལུག་དང་ཟོག་དང་དེ་ཚོ་མཉམ་དུ་དེད་པ་ཡིན་ན་ཁོ་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། དེ་ནས་ད་དེ་སྔོན་ལ་ཞོག་ཞོག་དེ་ཁྱེར་མ་ཡོང་། རྐང་པ་ནི་ཆག་རེད་ཤག་འགྲོ་ནི་ཐུབ་ས་མ་རེད་ཟེར་དེ་གཡུག་བཞག་གཞན་མ་གཏོགས་པའི་ཕྱི་ནང་གི་པའི་རྒྱུ་ནོར་ཡོད་ཚད་དེ་བསྣམས་བྱས་ནས་ཨ་ནི་མར་པའི་སྐུ་མདུན་ལ་ཡ་ག་རེ་ཞུ་རེད། བྱོན་ཡག་གི་འདུག་གྲ་སྒྲིག་གནང་བྱས་བཞུགས་འདུག་བ། དེ་གྲ་སྒྲིག་གནང་བྱས་བཞུགས་བསྡད་པའི་སྐབས་ལ་ཡ། མི་ལ་ལ་ཡང་ད་ཁྱོད་རང་གིས་ང་ལ་དཔེ་ཕན་ཐོགས་པོ་ཞེ་པོ་བྱུང་། དེ་འདྲ་ཡིན་དུས་ཙང་ན་ད་ད་རེས་ང་ཚོ་མཉམ་དུ་བླ་མ་མར་པ་མཇལ་གར་འགྲོ་དུས་ཙང་ན་ཁྱོད་རང་ལ་ལག་པ་སྟོང་པ་མ་ཡིན་པ་ཅིག་བླ་མ་ལ་ཕུལ་ཡག་ཅིག་དགོས་རེད་གསུངས་བྱས་ནས། དར་ཡུག་ཅིག་གནང་སོང་། ཨ་ནི་དེ་བླ་མ་རྔོག་པའི་གི་ཇོ་མོ་གསང་ཡུམ་དེ་གིས་ད་ཡུམ་བདག་མེད་མ་མཇལ་དུས་ཙང་ན་ཁྱོད་རང་ལག་པ་སྟོང་པ་འགྲོ་ན་འགྲིག་གི་མ་རེད་གསུངས་བྱས་མཐུ་ཅིག་གནང་སོང་། དེ་ནས་བླ་མ་རྔོག་པ་དང་ཨ་ནི་མི་ལ་རས་པ་ཁོ་རང་ཚོ་འཁོར་དང་བཅས་པ་ད་ག་རེ་ཟ་དེ་གདན་ས་ནས་ཚུར་ཕེབས་བྱས་ནས་ད་ལྟ་རྗེ་བཙུན་མར་པ་ག་རེ་ཟ་བཞུགས་བསྡད་སའི་གྲོ་བོ་ལུང་ཟེར་ཡ་ཞོར་གྲོ་བོ་ལུང་གི་ད་ལུང་པའི་གི་མདའ་བར་དུ་སླེབས་འདུག་ག་ལུང་པའི་མདའ་བར་དུ་སླེབས་ནས་དེ་ནས་བླ་མ་རྔོག་པས་ག་རེ་གསུངས་འདུག་ཟེར་ན། ཨ་བོ་མཐུ་ཆེན་ཁྱོད་རང་སྔོན་ལ་ཡར་ཕྱིན་བྱས་ནས་ཨ་ནི་ཡུམ་བདག་མེད་མའི་སྐུ་མདུན་ལ་ཅིག་བཅར་བྱས། ད་ང་ཚོ་འདི་མི་མང་པོ་ཞེ་པོ་བྱས་ནས་ཨ་ནི་འབུལ་བ་མང་པོ་ཞེ་པོ་ཅིག་འཁྱེར་ནས་སླེབས་ཡོང་གི་ཡོད། དེ་འདྲ་ཡིན་དུས་ཙང་ཨ་ནི་དོན་གྱིས་ཅིག་ཏོག་ཙམ་ཅིག་ག་རེ་ཟེར་ཅིག་ཕ་གིར་སླེབས་སོང་ན་དེ་བསུ་ཆང་འདྲ་པོ་ཅིག་སྣེ་ལེན་འདྲ་པོ་ཅིག་གནང་ས་རེད་དམ་མི་འདུག་གནང་ས་རེད་མ་རེད་ལྟོས་ཤོག་གསུངས་འདུག་བ། དེ་ནས་མི་ལ་རས་པ་སྔོན་ལ་ཕེབས་རེད། སྔོན་ལ་ཕེབས། དང་པོ་སྔོན་ལ་ཡ་ཡུམ་བདག་མེད་མ་མཇལ། ཨ་ནི་ཡུམ་བདག་མེད་མ་ལ་ཕྱག་འཚལ། ཨ་ནི་ད་གིན་དེ་རྔོག་པའི་གི་བླ་མ་རྔོག་པའི་གི་གསང་ཡུམ་དེ་གི་གནང་བཞག་པའི་མཐུ་དེ་ཨ་ནི་ཡུམ་བདག་མེད་མ་ལ་ཡ་ཕུལ། ཕུལ་བྱས་ནས་ཨ་ནི་ད་བླ་མ་རྔོག་པ་འཁོར་དང་བཅས་པ་ཕེབས་ཡོང་གི་ཡོད། དེ་འདྲ་ཡིན་དུས་ཙང་དེ་ལ་ཡ་ཨ་ནི་བསུ་མ་བསུ་བ་ཅིག་གནང་རོགས་བྱེད་ཅེས་དེ་འདྲ་གསུང་གི་འདུག་ཞུས་འདུག་ག་ཨ་ནི་ཡུམ་ཐུགས་མཉེས་པོ་ཞེ་པོ་བྱུང་བྱས། ཨ་ནི་ད་རྗེ་བཙུན་མི་ལ་རས་པ་ཕེབས། དེ་འདྲ་བྱེད་དུས་ཙང་ཡུམ་ཐུགས་མཉེས་པོ་ཞེ་པོ་བྱུང་བྱས། ཨ་ནི་བླ་མ་ད་ལྟ་གཟིམ་ཁང་ནང་བཞུགས་བསྡད་ཡོད། ཨ་ནི་དེ་འདྲ་ཡིན་དུས་ཙང་ཨ་ནི་བླ་མ་ལ་ཡར་འདུག་སེ་ཞུས་ཤོག་གསུངས་འདུག་ག་ད་བླ་མ་མར་པ་གཟིམ་ཁང་གི་ཡང་ཐོག་ལ་པའི་ཞལ་ཤར་ལ་གཟིགས་ནས་ཨ་ནི་ཐུགས་དམ་བྱས་ནས་བཞུགས་བསྡད་ཡོད་རེད། ཐུགས་དམ་ཉམས་ལེན་བྱས་ནས་བཞུགས་བསྡད་ཡོད་རེད། ཨ་ནི་རྗེ་བཙུན་མི་ལ་རས་པས་ཀྱིས་ཨ་ནི་བླ་མ་མར་པའི་སྐུ་མདུན་ལ་བཅར་བྱས་རེད་བ། ད་བླ་མ་མར་པའི་སྐུ་མདུན་བཅར་དུས་སྐྲག་གི་རེད་བ། ཨ་ནི་གུས་གུས་ཞུམ་ཞུམ་ཅིག་བཅར་བྱས། ཨ་ནི་ཕྱག་འཚལ་མཇལ་དར་ཕུལ་འདུག་བ། མཇལ་དར་ཕུལ་དུས་ཙང་ད་གིན་ཞལ་ཤར་ལ་གཟིགས་འདུག་རོ། ལམ་སང་པའི་ཞལ་ནུབ་ལ་ཕར་གཟིགས། བླ་མ་མི་ལ་རས་པ་མ་གཟིགས་ནས་ཞལ་ནུབ་ལ་ཕར་གཟིགས། ཨ་ནི་ལམ་སང་ཡང་ཕར་ཁ་སྐོར་ར་ཅིག་ཞལ་ནུབ་ལ་གཟིགས་ཏེ་ཡོད་པས་ནུབ་ལ་ཕར་མཇལ་དར་ཕུལ་ཕྱག་འཚལ་བྱས་དང་། དེ་ཕྱིན་ཡང་ཞལ་ཕར་སྐོར་ཅིག་ཡང་ཞལ་ལྷོ་ལ་གཟིགས་སོང་། ཨ་ནི་མི་ལ་རས་པས་ཀྱིས་ད་བླ་མ་དགོངས་པ་ཚོམ་འདུག་བསམ་དྲན་འདུག་བ། བླ་མ་དགོངས་པ་ཚོམ་འདུག་ད་བླ་མ་ད་ང་ལ་པའི་བཀའ་བཀྱོན་གནང་ན་ཅིག་བཀའ་བཀྱོན་གནང་ན་གནང་། ཨ་ནི་ངས་ཀྱི་ཕྱག་བཞེས་ཀྱི་མེད་པ་ཡིན་ན་ད་ཁྱད་པར་མི་འདུག་ཡིན་ན་ཡང་བླ་མ་རྔོག་པ་ད་རེས་དངོས་གནས་སྐུ་གསུང་ཐུགས་ཀྱི་རྟེན་དང་དཔེ་ད་དེ་ནི་དཔེ་རྒྱུ་ནོར་ཡོད་ཚད་དཔེ་ཁུར་བྱས་ནས་ཨ་ནི་ཕེབས་ཀྱི་འདུག་ཨ་ནི་དེ་ལ་ཡང་ཨ་ནི་ད་གིན་དེ་ལྷོ་བྲག་གྲོ་བོ་ལུང་ལ་ཡར་ཕེབས་དུས་ཙང་ནས་ཨ་ནི་བསུ་མ་གི་ཆང་ཅིག་གནང་རོགས་གྱིས། བསུ་ཆང་ཅིག་གནང་རོགས་གྱིས་ཅེས་ཞུ་གི་འདུག་ཞུས་འདུག་བ། ཨ་ནི་བླ་མ་མར་པ་དཔེ་དགོངས་པ་ཚོམ་ཐག་ཆོད་ཅིང་ལམ་སང་དཔེ་དགོངས་པ་ཚོམ་བྱས་པས་ཕྱག་དེ་ལྟར་སེ་གོལ་བཏབ་ནས་དཔེ་འདི་འདྲ་བྱས་ནས་དཔེ་གསུང་དྲག་པོ་བྱོན་བྱས་ག་རེ་གསུངས་འདུག་ཟེར་ན། ད་ང་དངོས་གནས་རྒྱ་གར་ནས་དཔེ་བཀའ་སྡེ་སྣོད་བསམ་གྱིས་མི་ཁྱབ་པའི་གི་ནང་ནས་རྒྱུད་སྡེ་བཞི་གི་དཔེ་སྙིང་པོ་ཕྱུང་ནས་དཔེ་མན་ངག་ཁྱད་པར་ཅན་དེ་ཚོ་ཨ་ནི་རྒྱ་གར་ནས་ཚུར་བོད་ལ་འཁྱེར་ཡོང་བའི་སྐབས་ལ་ཡ་གསུང་མཁན་མི་མི་དགོས་དེ་བྱིའུ་གཅིག་ཡང་མེད། ད་ཁོ་བླ་མ་རྔོག་པ་ཁོས་ཀྱི་དུད་འགྲོ་ཁ་ཤས་ཅིག་དེད་ནས་ཡོང་དུས་ཙང་ནས་ང་དཔེ་ལོ་ཙཱ་བ་ཆེན་པོ་ཅིག་གིས་བསུ་བ་བྱེད་དགོས་རེད་ཟེར་ཏེ་དཔེ་ཧམ་པ་ཚ་ཐག་ཆོད་སོང་རེད། དེ་འདྲས་ད་ལྟ་རང་སླེབས་མ་འོང་། ད་ཁོ་རང་ཚོ་ཕར་ལོག་རྒྱུགས་ཟེར་ལབ། ལོག་རྒྱུགས་ལབ། ངས་བསུ་བ་བྱེད་ཐུབ་ས་མ་རེད། ཁོ་རང་ཚོ་ཕར་ལོག་རྒྱུགས་ལབ་གསུངས་འདུག་བ། དེ་ནས་ མི་ལ་རས་པ་ཅི་བྱེད་འདི་བྱེད་མེད་པ་བྱས་ཡང་ཕར་ཡུམ་བདག་མེད་མའི་སྐུ་མདུན་ནས་བཅར་བྱས་ནས་ད་བླ་མས་ད་འདི་གསུང་གི་འདུག་ཕར་ལོག་རྒྱུགས་ཅེས་གསུང་གི་འདུག་ཞུས་འདུག་བ། ཡུམ་བདག་མེད་མས་ད་བླ་མས་དེ་འདྲའི་གསུང་ཡ་ག་བ་ཡོད་རེད། བླ་མ་པའི་ཐུགས་དྲག་པོ་ཡིན་ཙང་དེ་འདྲའི་གསུང་དེ་རེད་མ་གཏོགས་བླ་མ་རྔོག་པ་མི་ཆེན་པོ། མི་ཆེན་པོ་ད་དེ་ཁོ་རང་མི་ཆེན་པོ་བླ་མ་ཆེན་པོ་རེད་འདུག་དང་པོ་ནས་ཁོ་རང་སྐད་གྲགས་ཆེན་པོ། དེ་འདྲ་ཡིན་ཙང་དེ་ནི་ད་ང་ཚོས་བསུ་བ་བྱེད་དགོས་རེད། ང་རང་གཉིས་མ་བུ་གཉིས་འགྲོ་ནས་བསུ་བ་བྱེད་དོ་གསུངས་འདུག་བ། ད་མི་ལ་རས་པས་ཀྱི་བླ་མ་རྔོག་པ་ལ་བླ་མ་ཡབ་ཡུམ་གྱི་དངོས་སུ་ཕེབས་ནས་བསུ་བ་བྱེད་རོགས་བསུ་བ་ཡོང་ཡག་གི་དེ་འདྲས་ཀྱི་རེ་བ་ད་རྩ་བ་ཉིད་ནས་མི་འདུག་ཡིན་ན་ཡང་ད་ཅིག་བསུ་ཆང་ཅིག་གནང་ཡག་གི་རེ་བ་འདུག་དེ་འདྲས་ནས་ང་རང་ང་འགྲོ་ན་འགྲིག་ས་རེད། ཁྱེད་ཡུམ་ཕེབས་དགོས་ས་མ་རེད་ཞུས་འདུག་འགྲིག་གི་མ་རེད་འགྲིག་གི་མ་རེད་གསུངས་ཅིག་ཡུམ་དང་མཉམ་དུ། ཡུམ་མ་མཉམ་དུ་ཕེབས། ཡུམ་བདག་མེད་མ་མཉམ་དུ་ཕེབས་ཤིག་ཨ་ནི་གྲྭ་པ་ཁ་ཤས་ཆང་བསྐུར་བྱས་ཨ་ནི་ཡུམ་བླ་མ་རྔོག་པ་བསུ་ག་ཕེབས་འདུག་བ། ད་དེ་ནས་བླ་མ་རྔོག་པ་བསུས། ཨ་ནི་དེའི་སྐབས་ལ་ཡང་ལྷོ་བྲག་ལ་ཡང་མི་མང་པོ་འཛོམས། ཨ་ནི་ད་ནང་བཞིན་གྱི་ད་ལྟ་སྲས་དར་མ་མདོ་སྡེ་གི་ཆེ་འདོན་དང་ཨ་ནི་ད་ལྟ་སྲས་མཁར་དགུ་ཐོག་གི་རབ་གནས་ཀྱི་དོན་དག་ལ་ཡང་ཨ་ནི་སྟོན་མོ་བཤམས། གསོལ་སྟོན་བཤམས། ཨ་ནི་དེའི་ཐོག་ལ་ཡང་བླ་མ་མར་པའི་གི་བཀྲ་ཤིས་མངའ་གསོལ་གྱི་མགུར་བཞེངས། ད་ལྟ་ང་རང་ཚོ་བཀའ་བརྒྱུད་སྨོན་ལམ་སྐབས་ལ་ཉིན་མཐའ་མ་དེ་ལ་ཡང་མར་པའི་བཀྲ་ཤིས་གཅིག་འདོན་ཡ་ཡོད་པ། ད་དེ་དེ་དུས་གསུངས་ཡིན་པ་རེད། ད་དེ་བཀྲ་ཤིས་མངའ་གསོལ་མགུར་བཞེངས་དེ་འདྲ་བྱས། འདིའི་རྗེས་ལ་ཡང་བླ་མ་རྔོག་པའི་གི་ཁ་སང་ཁྱེར་ཡོང་འབུལ་བ་ཚང་མ་ཕུལ་བྱས་ནས། ད་འབུལ་བ་ཕུལ་བྱས་ནས་ནི་བླ་མ་རྔོག་པའི་གི་དེ་མར་པ་ལ་ག་རེ་ཞུས་པ་རེད་ཟེར་ན། ད་བླ་མ་རིན་པོ་ཆེ་སྤྱི་བཏང་གི་ད་ང་རང་གི་སྒོ་གསུམ་ལུས་ངག་ཡིད་གསུམ་དེ་ཨ་ནི་བླ་མ་ལ་ཡང་ཕུལ་ཚར་རེད། ཨ་ནི་ཁྱད་པར་དུ་ད་རེས་ཨ་ནི་ངའི་གི་ལུང་པ་ལ་ར་མ་སྒྱེ་མོ་པའི་རྐང་པ་ཆག་ཀྱོག་ཅིག་ད་དེ་ཁོ་རང་སྤྱི་བཏང་གི་ར་གི་ཕྱི་མོ་ཡིན་པ་རྒན་གོག་ཡིན་པ་ཅིག་དེའི་སྒང་རྐང་པ་ཆག་ཡིན་དུས་ཙང་ནས་ཨ་ནི་སླེབས་ཐུབ་མ་སོང་། གཞན་དག་པའི་ནོར་ཡོད་ཚད་དེ་ཚང་མ་ལོ་ཨ་ནི་དེ་ཁྱེར་ནས་ཨ་ནི་བླ་མ་ལ་ཡ་ཕུལ་གྱི་ཡོད། དེ་འདྲ་ཡིན་དུས་ཙང་ནས་དབང་གདམས་ངག་ཟབ་ཁྱད་ཀྱི་རྐྱེན་དང་ཁྱད་པར་དུ་གཉན་གྱི་ཤོག་དྲིལ་གྱི་གདམས་ངག་ཟེར་ཡ་ཅིག་ཡོད་པ་རེད་འདུག་བ། གདམས་ངག་ཟབ་མོ་ཞེ་པོ་ཅིག་ནམ་རྒྱུན་གང་བྱུང་མང་བྱུང་རྩ་བ་ཉིད་ནས་གནང་གི་མེད་པ་ཞིག་དེ་འདྲ་ཅིག་གི་གདམས་ངག་ཅིག་ཡོད་པ་རེད་འདུག་བ། ད་དེའི་གི་གདམས་ངག་དེ་གནང་རོགས་གྱིས་བྱས་བྱས་ཨ་ནི་ཞུ་བ་ཕུལ་ནས་ཕྱག་ཕུལ་འདུག་བ། ཨ་ནི་བླ་མ་མར་པ་ཐུགས་དགྱེས་པོ་བྱུང་ཟེར། ཨོ་ད་ཁྱོད་རང་གི་འདི་འདྲ་ལ་དཔེ་ཡག་པོ་རེད། ད་ངའི་གི་གདམས་ངག་ཟབ་ཁྱད་ཅན་དེ་ཚོ་སྤྱིར་གྱི་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཉེ་ལམ་བསྐལ་པ་གྲངས་མེད་ཀྱི་བར་དུ་སྒུག་མི་དགོས་པར་ཚེ་འདི་ལ་སངས་རྒྱ་བའི་གདམས་ངག་རྐྱང་རྐྱང་ཡིན། ལྷག་པར་དུ་གཉན་གྱི་ཤོག་དྲིལ་གྱི་གདམས་ངག་དེ་ལ་ཡང་བླ་མ་དང་མཁའ་འགྲོའི་བཀའ་རྒྱ་དམ་པོ་ཡོད། སྤྱི་བཏང་གི་མི་གང་བྱུང་མང་བྱུང་ལ་གནང་ཡ་མིན་པའི་གི་དེ་འདྲའི་གི་བཀའ་རྒྱ་དམ་པོ་ཡོད། དེ་འདྲ་ཡིན་དུས་ཙང་ནས་རྒས་ན་རྒས་རྐང་པ་ཆག་ན་ཆག་ར་མ་དེ་ཕུལ་ན་མ་གཏོགས་འགྲིག་གི་མ་རེད་ད། ད་ཚང་མ་ཕུལ་ཡོད་ད། ར་མ་གཅིག་མ་གཏོགས་གཞན་དག་ཚང་མ་ཕུལ་ཤོག་ད་ཡིན་ན་ད་དུང་ར་མ་དེ་ཁུར་ཤོག་ད། རྒན་གོག་ཡིན་ན་ཡིན་རྐང་པ་ཆག་ན་ཆག་འོ་ད་ར་མ་དེ་ཕུལ་ན་མ་གཏོགས་གཉན་གྱི་ཤོག་དྲིལ་གྱི་གདམས་ངག་ཟེར་ཡ་དེ་རྩ་ནས་ཡོང་ཡ་ཡོད་མ་རེད་གསུངས་འདུག་བ། འོ་ད་དེ་དུས་ཙང་ནས་སྐབས་དེ་ལ་ཡ་ཡོད་འཛོམས་ཚད་ཚང་མ་ལ་གད་མོ་ཤོར་ནས། གད་མོ་ཤོར་དགོས་པ་བྱུང་ཤག་ད་ར་མ་མ་ཕུལ་ན་ཡོང་གི་མ་རེད་གསུངས། དེ་ནས་བླ་མ་རྔོག་པ་ད་དུང་ད་བླ་མ་རྔོག་པའི་གི་ད་གད་མོ་ད་ཤོར་སོང་རེད། དེ་ཡིན་ན་ད་མར་པའི་སྐུ་མདུན་ལ་དེ་ཡང་གཟབ་གཟབ་བྱེད་དགོས་རེད་བ། གཟབ་གཟབ་བྱེད་དགོས་དུས་ཙང་ཨ་ནི་ད་གལ་སྲིད་ངས་ར་མ་དེ་ཕུལ་བ་ཡིན་ན་ཨ་ནི་གཉན་གྱི་ཤོག་དྲིལ་གྱི་དེ་བཀའ་རྒྱ་སྤྲོད་ནས་ནི་ང་ལ་ཡང་གནང་གི་ཡོད་ན་ཞུས་འདུག་བ། དེ་གནང་གི་རེད། ཡིན་ན་ཁྱོད་རང་གིས་ར་མ་དེ་ཁུར་བྱས་ནས་ང་ལ་ཕུལ་ན་ཨ་ནི་ངས་གནང་གི་རེད་གསུངས་པ། དེ་འདྲ་ཡིན་དུས་དེའི་སང་ཉིན་ཁོ་བླ་མ་རྔོག་པ་ཁོ་རང་ཕ་ཡུལ་ཁོ་རང་བཞུགས་ས་ལ་ཕར་ལུང་པ་དེར་ཕར་ཕེབས་བྱས་ར་མ་སྒྱེ་མོ་དེ་རྒྱབ་ལ་བསྣམས་ནས་རེད་པ། ར་མ་སྒྱེ་མོ་དེ་རྒྱབ་ལ་བསྣམས་བྱས་ནས་ཨ་ནི་བླ་མ་མར་པའི་སྐུ་མདུན་ལ་ཡང་བསྐྱར་ཚུར་ཡོང་ནས་ཨ་ནི་བླ་མ་མར་པ་ལ་ཕུལ་བ་རེད། དེ་ཕུལ་དུས་ཙང་ནས་ཨ་ནི་བླ་མ་མར་པ་ཐུགས་དགྱེས་པོ་ཞེ་པོ་བྱུང་བྱས། ད་གསང་སྔགས་ཀྱི་སློབ་མ་དམ་ཚིག་ཅན་ཟེར་ཡ་དེ་ཁྱོད་རང་འདྲ་པོ་དེ་འདྲ་ཅིག་ལ་ཟེར་གྱི་ཡོད་རེད། ང་ལ་ད་ར་མ་ཅིག་ཕུལ་ན་མ་ཕུལ་ན་ཞེ་དྲག་ཁྱད་པར་ཡོད་མ་རེད། ཡིན་ན་ཡང་ཆོས་ཀྱི་ཆེ་བ་འདོན་པའི་ཆེད་དུ། གསང་སྔགས་ཀྱི་ཆོས་དེ་ཟབ་མོ་ཡིན་པ། གསང་སྔགས་ཀྱི་ཆོས་དེ་རྩ་ཆེན་པོ་ཡིན་པ་དེ་འདྲའི་ཆེད་དུ་ཨ་ནི་ངས་ཁྱོད་རང་ལ་ཚོད་ལྟ་བྱས་པ་ཟེར་མ་རེད་པས། ད་ཚོད་ལྟ་བྱས་པ་ཟེར་ན་འདྲ་འདུག་ག་ད་ཁྱོད་རང་ལ་དངོས་གནས་དྲང་གནས་ཀྱི་ད་ཆོས་དེ་ངོ་མ་ཞུ་ཡག་གི་འདོད་པ་ཟེར་ན་འདྲ་འདུག་དེ་འདྲ་བོའི་གི་ད་གང་ལྟར་ལྷག་བསམ་ཟེར་ན་འདྲ་འདུག་དེ་འདྲའི་གི་དད་པ་མོས་གུས་ཡོད་མེད་ཚོད་ལྟ་བྱས་པ་ཡིན། ཚོད་ལྟ་བྱས་ནས་ཁྱོད་རང་གི་ག་རེ་རེད་ཅིག་ ཁྱོད་རང་ངའི་བསམ་པ་ནང་བཞིན་ཅིག་ཁྱོད་རང་གིས་འགྲུབ་སོང་། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དབང་དང་གདམས་ངག་ཁྱད་པར་ཅན་དེ་ཚོ་གནང་གི་ཡིན་ཞེས་ཞལ་བཞེས་གནང་། ཕྱིས་སུ་ཞལ་བཞེས་གནང་པ་ནང་བཞིན་ཅིག་གནང་འདུག་ག། དེ་འདྲ་ཡིན་དུས་ཙང་ནས་ང་ཚོས་བླ་མ་མར་པ་དང་རྔོག་པ་དང་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་འདི་འདྲ་བོ་དེ་ཚོ་ལ་ང་ཚོས་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད་འདུག་ག། རྒྱུ་མཚན་ག་རེ་ཟེར་ན། བླ་མ་མར་པ་ལྟ་བུ་ལ་མཚོན་པ་ཡིན་ན་དེ་ཉིད་བཅུ་ཆ་ཚང་ཤེས་ལྡན་མཁན་ཅིག་གི་བླ་མའི་མཚན་ཉིད་ཡོངས་སུ་རྫོགས་པ་ཅིག་ཆགས་བསྡད་ཡོད་རེད་བ། སྔོན་མ་ལྷོ་བྲག་བླ་མ་མར་པ་ལྷོ་བྲག་ལ་བཞུགས་པའི་སྐབས་ལ་ཡ། ཨ་ནི་མཐུ་མང་པོ་བརྒྱབ། འཁྲུག་པ་མང་པོ་བརྒྱབ་པ་ཡིན་དུས་ཙང་སྐབས་དེ་དུས་ལྷོ་བྲག་གི་མི་མང་པོ་ཅིག་གིས་བླ་མ་མར་པ་ལ་ཡ་དད་པ་དེ་ག་ཙམ་མི་འདུག་བ། ཡིན་ན་ཡང་རྔོག་པ་དང་མི་ལ་རས་པ་ལ་སོགས་པ་གིས་ཨ་ནི་བླ་མ་མར་པས་ག་རེ་གནང་པ་ཡིན་ན་ཡང་དེ་ལ་ལོག་ལྟ་རྩ་བ་ཉིད་ནས་མ་སྐྱེས་པ་བྱས། དུས་རྟག་ཏུ་སངས་རྒྱས་དངོས་ནང་བཞིན་གྱི་བའི་འདུ་ཤེས་བྱས་ནས་ཡོད་བསྡད་པ་ཅིག་རེད་བ། ད་ག་ནང་བཞིན་བླ་མ་རྔོག་པ་དང་མི་ལ་རས་པས་ཀྱིས་བླ་མ་མར་པ་བསྟེན་པའི་སྐབས་ལ་རང་ལ་ཡོད་ཚད་བླ་མ་ལ་ཕུལ། རེད་བ། བླ་མའི་ཅི་གསུང་བཀའ་སྒྲུབ་བྱས། རང་སྲོག་བློས་གཏོང་དགོས་ཐུག་པ་ཡིན་ན་རང་སྲོག་བློས་གཏོང་བྱས་ནས་ད་གང་ལྟར་བླ་མ་ལ་བསྙེན་བཀུར་དང་ག་རེ་ཞུ་རིམ་གྲོ་ཞུས་ནས་གང་ལྟར་བླ་མ་50་པའི་ནང་ནས་གསུངས་པ་ཇི་མ་ཇི་བཞིན་དེ་ཁོང་རྣམ་པ་ཚོས་ཀྱིས་གནང་འདུག་བ། དེ་འདྲ་ཡིན་དུས་ཙང་ནས། གསང་སྔགས་ཀྱི་རྣལ་འབྱོར་པ་མཚན་ཉིད་དང་ལྡན་པ་ཅིག་བྱེད་དགོས་པ་ཡིན་ན། ཨ་ནི་ཅིག་བླ་མ་མར་པ་དང་བླ་མ་རྔོག་པ་དང་བླ་མ་མི་ལ་རས་པ་ལ་སོགས་པ་དེ་ཚོའི་གི་རྣམ་ཐར་ལ་མཇལ་བ་ཡིན་ན། མཇལ་ཡག་དེ་གནད་འགག་ཆེན་པོ་རེད་འདུག་བསམ་གྱི་འདུག་ཁོ་རང་ཚོའི་གི་ད་དཔེ་མཚོན་ཡག་པོ་ཞེ་པོ་ཅིག་ང་ཚོའི་མིག་ལྟོས་ཡར་རྩེ་ཡར་ལྟ་བྱེད་ཡག་དཔེ་མཚོན་ཡག་པོ་ཞེ་པོ་ཅིག་གནང་འདུག་བ། དེ་འདྲ་ཡིན་དུས་དེ་ང་ཚོས་མཇལ་ཡག་དེ་གལ་ཆེན་པོ་རེད་འདུག་བསམ་གྱི་འདུག་ལགས་སོ།